ཧའི་ཚང་མ་ལོ། ང་ཡང་ཡུན་རིང་པོ་བྱས་བརྙན་ཐུང་ཅིག་བླུག་བསམ་སོང་། དྷ་རམ་ས་ལ་ལ་ཡ་ཆར་དུས་འགོ་འཛུགས་ཚར་ཤག་གནམ་ག་དུས་ནས་ཐིབས་རྒྱུ་རེད་ཤག་ཆར་པ་རྒྱག་གི་འདུག་ཨ་ནི་སྨུག་པ་ཡོད་མང་པོ་སླེབས་ཤག་དུག་ལོག་ག་མེད་ག་ལ་ཧོག་པོ་འདུག་དཀའ་ངལ་ཚང་མ་ལས་ཞུ། ང་ད་ནི་ད་ལས་ཀ་འགྲོ་དུས། མི་སུ་མོ་ཟུ་ལས་ཤ་རྒྱབ་དེ་རེད་ཡ། ཨ་ནི། དེ་ནས་ད་ང་ཨོ་ཊོ་སི་ཊེན་ཌི་ད་འགྲོ་རེད། ཨ་ནི་གནམ་ད་ད་ཡོད་ཐིབས་ཤི། ང་དོ་དེ། ཧིལ་གྱོན་ཡོད། ང་ནི་འདི་མ་ཐུར་རེད་དོ་ཡ། ཐུར་ནི་བ་བས་ཡོད་ག་ལ་ཧང་པོ་ཤ་ག་ལེ་ཨེ་འདི་ཨེ་འདི་འགྲོ་འགྲོ་དོ། རྐང་པ་འཐེན་རྒྱུ་རོ་ཡ། ང་དེ་ད་དྲ་ལེགས་འགྲམ་ལེགས་སོ། དྲ་ལེགས་དོ། དྲ་ལེགས་ད་དེང་སང་ཡ། རི་ཀོན་སི་ཊྲག་ཤན་རོ་རེད་ག་ཧ་མ་སྟ་ཅིག་འགྲོ་གོ་རེད། དྲ་ལེགས་ཡག་པོ་ཟེར་ཟེར་ཇུ་མ་ཡ་ཆུ་ཡག་པོ་འདི། ད་མི་ཊུ་རི་སི་ཊི་སའིཊ་འགྲོ་ར། འོ་འདི་ད་ལྟ་ད་ཆར་པ་རྒྱག་འདམ་ཆུ་རེད། འདི་ནི་ད་ད། སྙིང་རྗེ་དྲག་བིའུ། ད་འདི་ཤིང་ནགས་འདི་ཚོ་རེད། དྲ་ལེགས་ཤིང་ནགས། ང་པ་ཏི་སི་བི་གེ་ཊི་དེ་དོ། ཨོ་ཊོ་དང་འཛིན་སྐྱོང་། ཡུ་ཊུབ། འོན་ཏེ་སྨུག་པར་ཞིག་གང་ཟ། ཤིན་ས་ལ། སྨུག་པ་ཡོད་ལེ་ཤི། སྐྲ་ཞིག་ཡོད་ལྷད་མ་ལོག་སོང་། སྐྲ་ཡིན་ཁ་སང་ཚོན་ཁྲ་བཏང་ཡིན་ར། ག་རེ། ཤེས་ཀྱི་ར་འདིར། སི་ཊི་རིག་ག་ཅི་གོལ་ཌེན་བྷ་ལོན་ཌི་ལབ་ཤ་ད། ནམ་རྒྱུན་ང་འོ་བཏང་གི་ཡོད་ར། ཨ་ནི་ཁ་སང་ངས་བཏང་ཡིན་པ་ད་ཡིན་པ་བྱས་ཤག་འོ་དེ་ཨོ་རེན་ཇི་དུ་མཐོང་གི་འདུག་ར། ཨེ་འདྲ་ད་འདི་ནང་ན་མི་འདུག་འདི་ནང་འདི་ག་རེ་འདུག་ང་ཚོ་དེ་ཤེལ་སྒོ་ཞུ། ད་ལྟ་ཏིས་ནད་པ་མི་འདུག་ཡ། དེང་སང་ཏིས་ཆར་པ་རྒྱག་དུས་ཡ་ནད་པ་ཞེ་དྲག་སླེབས་མི་ཆར་པ་རྒྱག་འོ་ར། ཞེ་དྲག་ནད་པ་སླེབས་རེད་ཡ། ཨ་ནི། ཡ། དེ། འོ་དེ་ང་ཚོ་ཁ་ལག་འདི་བཞག་སྟེ། ཏེ་ཨ་ལུ་ཕིང་། དེ་གནམ་གང་ར་བ་འདི་ཤ་མི་འདུག་ཨ་ནི་གྲང་ཟས། ཟ་ཟ་ར་ཤིན་དྲན་པ་སུས། ང་ཚོ་ཁ་ལག་ཟ་དུས་བིའུ། ལུས་འབྲོ་ཟ་ན་ཤ་མེད་ཚུན། ང་ཚོ་ཁ་ལག་ཟ་དུས་བསྡད་ས་བེན་ཆི་དེ་རེད། ང་ཚོ་ངས་ཡིན་ལ་ཤོད། པི་ཡ་རྐང་པ་ཀེམ་ར་ཤ་ཤ་ཡོད་ཡིན། ད་མུག་བྱས་མ་ར། ཏིས་ཀ་མ་ཅིས་ཅིག་བརྙན་ཐུང་ལྟ་དེ་ངས་ན་ད་ཧ་གོ་ར་ཧམ་ཆི་ལ་དེ་ཞུ་གི་རེད། ནད་པ་དེ་ལ་ཞུ་གི་རེད། ནད་པ་རོགས་པ་ཡོད་ན་ནི་དེ་བ་དེ་རང་ང་ཚོ་དེ་ལ་ཞུ་དེ་འོ་རེད། དེ་ད་རིང་ནད་པ་སླེབས་རྒྱུ་འདི་ཅི་རེད། སྨན་བཏང་རྒྱུ་དང་འདི་ཡ། དེ་ཆར་པ་ཡོད་བཏང་དེ། ང་ཚོ་ད་ལྟ་ཆུ་ཚོད་3་པ་ཟིན་འགྲོ་འགྲོ་ཤི་ད། ཆུ་ཚོད་5་བར་དེ་འོ་དེ་འོ་རེད། ཆུ་ཚོད་5་རྗེས་ནས་ནི་ཡང་། དེ་ནས་ཨེ་འདྲའི་ཆུ་ཐོག་གི་རམ་འགྲོ། ཨ་ནི་ཨོ་ཊོ་ནང་ཞོན་ནས་ཡང་ནང་ལོགས་འགྲོ་རེད། ང་དེང་སང་ཡང་མ་ཨོ་ཊོ་འགྲུལ་ཡ། ཉི་མ་ཁ་སང་དེ་བས་ན་ཉིན་གསུམ་མ་གྲོགས་མོ་གི་ཨ་ནི་ཅོ་ཅོ་གི་ཅི་སྦག་སྦག་རྒྱབ་ལ་ང་ཉི་མ་རྟག་པ་ཡང་མ་འགྲུལ་ཡོད། ད་ལྟ་ཅོ་ཅོ་འདི་ག་རེ་ཕུཊ་བོལ་རྩེ་ག་འགྲོ་དོ་ཡ་ཨ་པ་ག་འོང་གི་ཨ་ནི་ ཁ་ལག་ཅུ་ཅུ་ཡོད་མ་ར། ཨ་ནི་ང་ཨོ་ཌར་གནང་ཡ་མ་འགྲོ་ཡོད། ཁ་ས་ཚར་ཁ་ཤས་ང་ལིབ་འགྲོ་ལོག་ཡིན་པ་ཡ། ཐེངས་མ་གཉིས་ལིབ་རག་སོང་ར། གཞན་པ་ཡང་ལིབ་རག་ཏིས་དཀའ་ལས་ཁག་པོ་འགྲོ་འདུག་ར། ཨ་ནི་ཚར་གཅིག་གཉིས་ད་ང་དེ་ནས་གོམ་པ་ཡ་ནི་ལོག་འགྲོ་ཡིན་པ། ཨ་པོ་ཏི་སི་བར་ཡ། ཤོཊ་ཀཊ་ཅིག་ཏོ་དེ་ནས་ཡང་དེ་དོ་དོ་རོ་ཡོད་རྒྱུ་རུ་ཤི་ད་འོ་དེ་ནས་ཡང་ལོག་འགྲོ་ཡིན། ཐེངས་མ་གཉིས་ང་ཡང་ལམ་ཁ་གང་རྩ་ཨེ་འདི་ཕྱིན་འགྲོ་ཡིན་ཁ་རེ། ས་ར་ལམ་ཁ་རང་ནས་འདི་ཕྱིན་འགྲོ་ནི་ཡ། ཨ་པོ་ཏི་སི་བར་གོམ་པ་རྒྱབ་ནས་འགྲོ་ཡིན། ད་ཚར་ཁ་ཤས་འགྲོ་དུས་རོགས་པ་ཡོད་ན་ཨ་ནི་གོམ་པ་རྒྱབ་འགྲོ་ན་ལམ་སང་སླེབས་འདུག་ད་ར། འདི་ངས་ལ་ང་ངའི་བུ་མོ་རོགས་པ་ཡོད་ད། དེང་སང་ང་རང་གཅིག་པུ་ར་ཨ་ནི་གཅིག་པུ་འགྲོ་ཞིག་འདུག་ལམ་ཁ་ལ་ཡ་ཤོཊ་ཀཊ་དེ་ནས། ང་ད་རིང་བརྙན་ཐུང་མཉམ་དུ་ག་རེ་བལྟས་ཡིན་ད། ཁ་སང་ང་ཡ་འདི་སྔོན་ཉི་མ་གཅིག་ཁ་ཤས་སྔོན་ལ་ང་སུ་མོ་ང་ཚོ་འདི་ལ་ཁྱེད་ཚོ་ཧ་གོ་ཡོད་ཧ་ཤི་ཉི་མ་ཉི་མ་ཡོད་ལ་ཟེར། རྗེས་ནས་སྒོ་རྒྱག་ཡིན་ཟེར། ད་ད་ལྟ་ཡང་སྒོ་གསར་པ་ཕྱེ་ཡིན་ཟེར་རེད། DFC ཡ། འོན་ཏེ་ད་ང་ཚོ་སྦག་སུ་ལམ་ཁ་ཞིག་ཡོད་ཡ། ཧོན། DFC ཆེ། DFC བ་ལ་ནི་ཡང་བོད་པ་ཟ་ཁང་འདུག་ཁོ་ན་འདི་ཟ་ཁང་གསར་པ་འགྲོ་ད་སྒོ་ཕྱེ་ཤག་བདག་པོ་གསར་པ་རེད། ཟ་ཁང་ད་སྔོན་མ་ནས་ཡོད་ཀྱི་རེད། འོན་ཏེ་ལ་ར་བདག་པོ་གསར་པ་ཞིག་ནས་ནི། DFC ལ་སྔོན་མ་ནས་ཡོད་ལ་ད་ཡིན་ནི་ད་ད་ལྟ་ཁོ་ཚོ་གསར་པ་སྒོ་ཕྱེ་ཤག་ར། འོན་ཏེ་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། འོན་ཏེ་ཅིག་བརྙན་ཐུང་ཆུང་ཆུང་ཞིག་བལྟ་ཤག་ཡིན། ཨ་ནི་མང་ཆེ་བ་འདི་ཕ་སི་ཕུཌ་འགྲོ་རེད་ཤག་བར་གར་དང་ཕ་རའི་སི་དང་ཨ་ནི་ང་ཚོ་ཡོད་ར། ང་ཚོ་ཁ་ཟས་ལ་ར་འདི་ཟས་ཅི་ཀིན་ཤོར་མ་ལ་ནི་ཡ། ང་ཚོ་ངས་སྲུ་མོ་གྲོགས་མོ་རོགས་པ་ཅིག་ཡོད་ཞིམ་པོ་སྤུས་འདུག་ལ་ས། ཨ་ནི་ང་ཚོ་འགྲོ་ཡིན་ཡ། ཞིམ་པོ་དཔེ་བྱུང་སོང་། ངས་འོན་ཏེ་བརྙན་ཐུང་འདི་མཉམ་འདི་ན་བལྟ་ཤག་ཡིན། དགོང་དག་འདི་ནས་ཡང་ལོག་འགྲོ་དུས་ནི་ག་འདྲས་འགྲོ་འདུག་ཁྱེད་ཚོ་འདི་ངས་ཆོག་ཨ་ནི་སྨན་ཁང་སྐོར་དུ་དམིགས་བསལ་སྟོན་ཡ་འགྲོ་ཡོད་མ་རེད། ཁ་ལ་ན་ང་ཚོ་པ་རའི་ཝེ་སི་ཡོད་ར། ནད་པ་རེ་བྱུང་རྗེས་ཨམ་ཆི་ལགས་རྩ་ལ་འདི་ཕོན་བི་ཌིའོ་རྒྱབ་འདི་ད་བྱེད་ཆོག་མ་ར་ཡ། འོ་ཞིག་ནི། སྨན་ཁང་ད་འགྲོ་རེད་ཡ། ཉིན་གང་ཨ་ནི་ནད་པ་སླེབས་དུས་ནད་པ་རྩ་ལྟ། ཨ་ནི་ང་ཚོ་ཨམ་ཆི་ལགས་སྨན་བཏང་རྒྱུ་འདི་ཁྲིད། འོ་ནོ་ཕྱིན་བསྡད་རེད། ཨ་ནི་ཁྱེད་ཚོ་གཏིང་ནས་ཆོག་ལ་ཡ། ཞོགས་པ་ཆ་གཅིག་དང་དགོང་དག་ཆ་གཅིག་ཞོགས་པ་ཆུ་ཚོད་10་པ་ལ་ཆ་གཅིག་དང་དགོང་དག་ཆུ་ཚོད་3་པ་ལ་རྟག་པར་ཆ་ཡོད་རེད། ཆ། མི་འདུག་མང་ཆེ་མཐོང་གི། ཇི་འདུག་ཡ་ལ་ཆར་དུས་ག་མི་ཡོད་མ་རེད། ད་ཨོ་ཊོ་འདི་ནས་མར་སྐད་གཏོང་སེམས་སི་ད། ཡིན་ཡང་ཊ་ཕིག་ཡོད་མང་པོ་ཞིག་ད་གང་ལ་ད་འགྲོ། ཨ་ཆུ་ཆུ། ད་ལས་ཀ་གྲོལ་སོང་། ཕའི་ནལ་ལི་ལས་ཀ་གྲོལ་སོང་ལས་ཤག་མོ་ཊ་གང་ས་ཊ་ཕིག་རེད་ཤག་ཕེ་ཅོག་གང་ས་ཊ་ཕིག་རེད་ཤག་ད་ཧ་མ་སི་ང་ཡང་ཨོ་ཊོ་ཅིག་མ་སླེབས་ས་འོ་འདི་བཀག་ཕྱིན་པ། ཨོ་ཊོ་འདི་ཡང་འདྲ་མིན་ལ་སུས། ཆ་མང་རྒྱག་ས་ད་ཧ་ཅང་63། བབ་ནི་ཨོ་ཊོ་ལེན་དགོས་ཟེར་ཞིམ་པ་ཨོ་ཊོ་ཧ་ཡ། དེ་བ་ལ་ཨོ་ཊོ་རང་ཡིན་ས་མ་ཤི། དེ་ལ་ཧ་ཏི་ཤི་གླ་འཁོར་ལ་ཏི་ཤི། མ་བབ། མ་ནི་ཨོ་ཊོ་ལེན་ན་མ་ཤི་ཡ། རྐང་པ་གང་ཆུ་འོར་ཕོག་གི། ད་ཨོ་ཊོ་ཡི་ར་ཡིན་ན་གང་ཞིག་ད་ཨོ་ཊོ་ཡི་ར་ཡིན་འགྲོ་མིན་ལ། ང་འདི་རོ་ལས་བབ་ཡོད་ཤི། I love McLeodganj. ད་ཨོ་ཊོ། ཁོ་ཡི་དུས་དེ་ཡག་པོ་ཞིག་དེ་ཆ་ག་སྒོ་དང་ང་ཚོ། ཏྲ་ལེག་བཟོ་མཁན་གྱི་ཡ། ཀོན་སི་ཊྲག་ཤན་བྱེད་མཁན་ལས་ཀ་ཚང་མི་བྱེད་མཁན་ཐམས་ཅད་འདུག་ཨོ་ཊོ་ནི་མ་ཕབ་སི་སི། འདི་ལམ་ཁ་འདི་ཡ་གང་ཙ་ཙ་བར་ད། Let's do it ལས་ཞོགས་པ་མ་བབས་གོ་ར། གུན་ད་ཡ་ཟ། ཞོགས་པ་མ་བབས་དུས་ད་ལེ་ལོ་དུ་ཧིལ་གྱོན་ན་ཆ་སེང་པོ་རུ་ར། ཨ་ཡ་ཡ་གུན་ད་ཡ་ཟ་འགྲོ་ར་དེ་ནས་ཡ། འོ་འདི་ག་ལ་ཧའོ་ཤོ་རེད་ཚང་མ་ནི་ག་ལ་ཧའོ་ཤོ་རེད། ངས་ཅི་རེས་བྱེད་ས་འདི་རེད་ཡ། ང་དེ་ལ་དེ་ནི་རེས་བྱེད་དགོས་རེད་ད། ཁ་ཅིག་འདི་ལམ་ཁ་ཕྱེད་ཀ་ཛ་ཛ་རེད་དེ། ལམ་ཁ་ཕྱེད་ཀ་འདི་ནི་ཡ་འདི་ག་མ་ཛ་ཛ་ད། ད་འདི་ནི་ཡ་ལམ་ཁ་ཕྱེད་ཀ་ཛ་བ་ད། འདི་ལ་ང་ནམ་རྒྱུན་རེས་བྱེད་དགོས་རེད་ད་ར་ཡིན་ན་ཡང་། དེ་རིང་རེས་བྱེད་མི་འདུག་རློན་པར་ཤི་རློན་པ། ཧའི། ངས་ཧའི་ལ་ད། ཨེ་ནི་མ་ཧའི་ཁན་ལ་ད། ཁ་རེ་ངའི་སྲུ་མོ་བསྟན་འཛིན་ཕེབས་ཡི་སྲུ་མོ་བུ་ང་ཚོ་གསུམ་གསུམ་ཁ་རེ། ཅ་ལག་ཞིག་ཉོ་ག་འགྲོ་རན་ཞོར་ལ་ཌལ་ལེག་ལ་ཝོག་འགྲོ་དུས། ད་part of the day, it's part of the day ལ་ཉི་མ་འདི་ཆ་ཅིག་འདི་ར་ནི་ད་ག་ནམ་ཡོད་ཡིན་འཇུག་དེ་ལྟ་ཀོན་སི་ཊྲག་ཤན་འགྲོ་དུས་ད། And my sumo empty. དེ་གི་ཕ་གི་ལ། གནམ་སྙིང་རྗེ་འདྲ་མཐོང་གི། ཨ་མ་སྙིང་རྗེ་འདྲ་མཐོང་གི། ཁ་རེ་ཀ་ལར་དང་ལྗང་གུ་སྔོན་པོ་པིང་། ཨེ་སྙིང་རྗེ་མོ། ཀ་ཧྥེ་ཡ། མ་སེ་ན་ཡོང་དོ་འོ་དེ་ལེ་ཡོད། ག་འདི་བྱུང་། ཧ་ལོ་ལེ་ཤོ། Wow, what a view རེད་ཤག་ཡོང་པ་རོ། ཨེ་སྙིང་རྗེ་མོ་འདུག་ག་ཨ་མ་དེ་ལ་ལེར་ཤ། སྙིང་རྗེ་ལ་བིའུ་ད་ད། གང་འདི་ཧོམ་སི་ཊེ་རེད། ཧོམ་སི་ཊེ། བ་འདི་ཟ་ཁང་ད། ཐ་འདི་བཞིན་དེར་དེར་གོམ་ཀྱང་དེར་ཞིག་ཡོད་ཀྱི་ཞིག་ནོ། ཁ་ལ་འདི་ཝའིབ། ཝའིབ་མར་ཁ་ལེ་དེ་ལ། ཕྱི་ར་ཧོམ་རྒྱ་ར་དབུགས་གཙང་མ་འགྲོ་སྐྱིའུ་པེ་ཆོར་ཞིག་དབུགས་གཙང་མ་གཙང་མ་འགྲོ་ཚོར་ཞིག་དེ་ལ། དམ་ས་ལ་ཞི་སི་ཊི་ལའིཊ་སི་ཨིན་དེ་འོ་ཐུང་དེ་ནས་ཡ་ཅི་ར་ཐུང་རྒྱབ་ལ་དེ་ལའིཊ་སི་ལ་དམ་ས་ལ་ཞི་སི་ཊི་ལའིཊ་སི་སི་ཊི་ལའིཊ་སི་འོ་ཨིན་ཅི་ར་ཐུང་དེ། དེ། པ་རི་པ་རི་ཤ་བག་ལེབ་ཐུག་པ། ཤ་བག་ལེབ། མདུན་ལ་ཁྱི་ལེན་པས། འདི་ཟིན་པས་ཞིག་འདུག་ཆ་ག་ཡོད་རོ་གཟུགས་པོ་ཆ་ག་འདི་ག་ཡོད། ཨ་ས་ཁེ། སུབ་གོ་ར་ཐོར་ཟིན་ནི་ཡ། Thank you. Oh my God. ཝ་ཤི་ཏ་བ་ན། མ་ས་མ་ས་ཨ་བུ་རུ་པི་ཏ་ནི་ལ་ཡི་ད། ཨ་འདི་རོ། ཁ་རོག་རེད། ཆུ་མོ་སྟོང་པ་ལས་བྱེད་ལས་བྱེད། སུ་འཁོར་ཐོན་སར། རྒྱབ་བེག་གྲའུན་ཌི་སྙིང་རྗེ། གློག་དང་། རི་མོ་དང་། དེ་ནི་ཤེས་པོ་དེ་མ་དེ་རེད་ཤེས། ལེ། ཤེས་ བུ་མོ་སྐྱེ་གི་རེད་ཟེར་གི། སུ་སེམས་ཤུགས་ག་རེ་རེད་ཟེར། འདི་གློག་ཡོད་སྙིང་རྗེ་འདུག་གས། Where? འདི་ལ་ཡི་གེ་ཡོང་བ་བྲིས། འགྲོ་འགྲོ། དེ་ནི་ད་ལྟ་ཡ་ཨན་ཌར་སི་ཊེན་ཌི་ད་མི་ནང་འཛུལ་རྒྱུ་འགྲོ་གི་ད། ཨ་མ་ཇོ། དེ་ལ་གོ་ཡོད་ཅི། དེ་ལ་གོ་ཡོད་ཨིན་དེ་ཤི་ར་དེ་ལ་གོ་ཡོད་ཅི། དེ་ལ་ཁ་རེ་བག་སུ་ལམ་ག་ལ་དུས་TFC། བའི་བའི། ཨོ་འདི་ད་ང་ཚོ་རྡ་རམ་ས་ལ་བདེ་དོན་ལས་ཁུངས་ཡ། འོ་འདི་དེ་རྩ་དེ་ཁོ་རང་ལ་འདུག་བདེ་དོན་ལས་ཁུངས་ད་ལྟ་དེ་ལ་དེ། ཚོང་ཁང་ཞིག་དེ་དེ་ཙམ་དེ་ལ་འོ་དེ་འགྲམ་དེ་ཨོ་པོ་ཟིཊ་དེ་ལ། དེ་དེ་ནས་ཀན་ཛ་ཡ་ཛ་ནི་ཨ་ནི་སྒང་དེ་ལ་ད་ལྟ་བ་དེ་རྡ་ས་སྐྱིད་ཆེན་ཆེ་སྒང་དེ་DFC་ལ་ནི་ཟ་ཁང་གཉིས་ད་ལྟ་གསར་པ་སྒོ་ཕྱེ་ཤག་ཁ་ལག་དཔེ་ཡག་པོ་འདུག་ཁ་ལག་ཞིམ་པོ་དཔེ་འདུག་ཁྱེད་ཚང་མ་དྲན་ཡིན་ན། བརྙན་ཐུང་འདི་དེ་ཙམ་བཞག་ཡིན། བའི་བའི།